དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་དྲ་བརྙན་ཚན་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ལ་དྭགས་བོད་ཁྱིམ་ནས་བསླབ་པ་མཐར་སོན་བྱུང་བའི་སློབ་ཟུར་མང་པོ་ཞིག་སྤྱི་ཚོགས་མང་དག་ཞིག་གི་ནང་གོ་གནས་འདྲ་མིན་གྱི་ཕྱག་ལས་གནང་བཞིན་ཡོད། དེ་བཞིན་ང་ཚོ་སྤོབས་པ་བྱ་དགོས་པ་ཞིག་ལ། ལ་དྭགས་བོད་ཁྱིམ་གྱི་སློབ་ཟུར་མང་པོ་ཞིག་དབུས་བོད་མིའི་སྒྲིག་འཛུགས་ནང་ཞབས་ཕྱི་གནང་བཞིན་ཡོད། དེའི་ནང་ནས་དམིགས་བསལ་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་གོ་གནས་མཐོ་བའི་དྲུང་ཆེ་ཕྱག་ལས་གནང་མཁན་མང་དག་ཞིག་ཡོད་པ་རེད། དེ་ཡང་དེ་རིང་ཕྱི་ཟླ་9་པའི་ཚེས་3་ཉིན་ལ་དྭགས་བོད་ཁྱིམ་བོད་སྐད་དྲ་བརྙན་ཚན་པ་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ལ་དྭགས་བོད་ཁྱིམ་གྱི་སློབ་ཟུར་ཡིན་པ་དྲུང་ཆེ་དོན་ལྡན་རྡོ་རྗེ་ལགས་བོས་ཡོད། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་བསྟན་འཛིན་བཟང་མོ་ལགས། སྐུ་ངོ་ལགས་ཁྱེད་རང་གིས་ང་ཚོའི་སློབ་གྲྭའི་དྲ་བརྙན་ཚན་པར་དུས་ཚོད་བཏོན་པར་ཐུགས་རྗེ་གནང་། སྐུ་ངོ་ལགས་ངའི་དྲི་བ་དང་པོ་དེ་ད། ད་ལོ་ང་ཚོ་སློབ་གྲྭའི་དེ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་གསོལ་སྟོན་དུས་སྟོན་དེ་སྲུང་བརྩི་བྱས་པ་ར། ད་དེ་དང་འབྲེལ་ནས་སྐུ་ངོ་ལགས་ཁྱེད་རང་གིས་སྒེར་གྱི་ངོས་ནས་གསོལ་སྟོན་དུས་སྟོན་དེ་འབྲེལ་ནས་ཚིག་ཁ་ཤས་གསུང་རོགས་གནང་དང་། བསྟན་འཛིན་བཟང་མོ་ལགས་བཀྲ་ཤིས་བདེ་ལེགས། ད་འདི། ད་རིང་ང་ཚོ་ལ་དྭགས་བོད་ཁྱིམ་ཨ་ནི་དབུ་བརྙེས་བྱས་ནས་ལོ་50་འཁོར་བ་དང་། དེ་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་90་ཕེབས་པའི་སྐུའི་གོ་སྟོན་གང་ལྟར་སྲུང་བརྩི། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གོ་སྟོན་སྲུང་བརྩི་ཞུ་ཡ་དེ་ཨ་ནི་ད་ལོའི་གི་སྐུའི་འཁྲུངས་སྐར་ནས་བྱས་ནས་རྗེས་མ་གི་སྐུའི་འཁྲུངས་སྐར་བར་ལོ་གཅིག་གི་རིང་ལ་ཨ་ནི་གང་ལྟར་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ། འོ་དེ་འདྲས་བྱས་ནས་ཨ་ནི་གང་ལྟར། དུས་ཆེན་གལ་ཆེན་པོ་གཉིས་དེ་འདྲས་བྱས་ནས་མཉམ་འཁེལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལ་དྭགས་བོད་ཁྱིམ་སློབ་གྲྭ་ལ་ཆ་མཚོན་པ་ཡིན་ན་ད་གང་ལྟར་སྤྱི་ལོ་1975་ནས་བྱས་ནས་སློབ་གྲྭ་འགོ་ཚུགས་ནས་བྱས་ནས་ད་གང་ལྟར་བོད་པའི་སློབ་གྲྭ་དང་ཨ་ནི་ཡུལ་མི་གི་ཕྲུ་གུ་གང་ལྟར་ཁྲི་ཚོ་མང་པོ་གི་མདུན་ལམ་ལ་ཨ་ནི་ཅིག་གལ་ཆེན་པོ་ཅིག་ཆགས་ཏེ་སློབ་གྲྭ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ཨ་ནི། དེའི་གི་ཨ་ནི་སློབ་གྲྭ་འདི་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཆེན་འདི་གང་ལྟར་ད་མི་ཚེ་ནང་ནས་ཐེངས་མ་གཅིག་ཡིན་དུས་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་གཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ནས་ལབ་ཡ་ཡིན། ལགས་སོ་སྐུ་ངོ་ཐུགས་རྗེ་གནང་། ད་སྐུ་ངོ་ལགས་ད་སྐུ་ངོ་ལགས་ཁྱེད་རང་ལ་མཚོན་ན་ཆོས་རིག་ལས་ཁུངས་ཀྱི་འདི་ལ་དྲུང་ཆེ་ཡིན་དུས་སྐབས་སུ་ད། ང་ཚོ་དེ་ལ་དྭགས་བོད་ཁྱིམ་དེ་ད་སྐུ་ངོ་ལགས་ཁྱེད་རང་གིས་དགོངས་ཚུལ་བྱས་ན་དེ་ལ་དྭགས་བོད་ཁྱིམ་དེ་ད་ལ་དྭགས་ཀྱི་ནང་ལ་ད་བོད་པའི་སློབ་གྲྭ་ཡོད་ན་མེད་ན་དེ་ཆགས་ཀྱི་ཡོད་ར། ད་འདི་གི་སློབ་གྲྭ་འདི་གི་ས་གནས་འདི་ལ་ད་བོད་པའི་གི་ངོ་བོ་ཡིན་ན་རེད། ཆོས་དང་རིག་གཞུང་ཉར་ཚགས་བྱས་ལ་དེ་གལ་ཆེ་ལོས་གཟིགས་ཀྱི་འདུག་ཁྱེད་ལ། ད་འདི་འདི་འདྲའི་འདྲ་བོ་ཞུས་ན་འགྲིག་གི་ཡོད་འགྲོ་བསམ་གྱི་འདུག་ད་རྩ་བའི་ལ་དྭགས་བོད་ཁྱིམ་འདི་ད་བོད་པའི་སློབ་གྲྭ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ནང་ལ་བོད་པའི་སློབ་གྲྭ་གཅིག་པུ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་ཁྱིམ་སློབ་གྲྭ་འདིའི་ནང་ལ་ཨ་ནི་གང་ལྟར་ང་རང་ཚོའི་བོད་པའི་སྐད་དང་ཡི་གེ་ཆོས་དང་རིག་གཞུང་གང་ལྟར་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བྱས་བྱས་ནས་བོད་ཁྱིམ་གྱི་ཁྱབ་ཁོངས་བྱས་བྱས་ནས་ཨ་ནི་སློབ་ཚན་ག་རེ་གཏན་འབེབས་གནང་བ་ཡིན་ན་དེ་དེ་བཞིན་གྱི་ཨ་ནི་སློབ་གྲྭའི་ནང་ལ་བསླབ་ཀྱི་ཡོད་རེད། བསླབ་པ་གཞིར་བཟུང་གི་ཨ་ནི་སློབ་ཕྲུག་ཚོ་སྦྱང་གི་ཡོད་དུས། འདི་ཨ་ནི་སློབ་གྲྭ་འདི་བོད་པའི་ཆོས་དང་རིག་གཞུང་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ཨ་ནི་དཔེ་མ་སྲིད་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་བྱས་ནས་ཞུ་ཡ་ཡིན། འདི་ཡིན་དུས་སྐབས་སུ་ད་གང་ལྟར་དོན་དག་རྡོག་རྡོག་འདྲ་བོ་ཞུས་པ་ཡིན་ན་ད་གང་ལྟར་སློབ་གྲྭ་འདི་ལ་བརྟེན་བྱས་ནས་སློབ་གྲྭ་འདི་འགྲིམ་མྱོང་མཁན་གྱི་ཨ་ནི་བསོད་ནམས་གླིང་གཞིས་ཆགས་ཀྱི་ཕྲུ་གུ་ཆ་ཚང་ཅིག་གང་ལྟར་ད་སོ་སོའི་ངོས་ནས་བོད་ཡིག་བོད་སྐད་རྒྱག་ཐུབ་པ་དང་བོད་ཡིག་ཀློག་ཐུབ་པ་འདི་ལ་བརྟེན་བྱས་ནས་ཨ་ནི་སོ་སོའི་གི་ཆོས་དང་རིག་གཞུང་ལ་བརྟེན་བྱས་ནས་གོམས་གཤིས་བཟང་པོ་འདི་འཇགས་ཡ། དེ་འདྲས་ཀྱི་ཐོག་ལ་ཏན་ཏན་གྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ་ཞུ་ན། སྐུ་ངོ་ལགས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ད་ལྟ་གཞིས་ཆགས་མང་པོ་ཅིག་གཟིགས་སྐྱོང་གནང་བསྡད་ཡོད་ར། ད་བོད་པ་གི་ཆོས་དང་རིག་གཞུང་ཉར་ཚགས་བྱེད་ཆེད་དུ་ད་གཞིས་ཆགས་གཞན་པ་ཡིན་ན་ད་ལ་དྭགས་ཀྱི་ནང་ལ་ཡང་ང་ཚོ་གི་ད་ཆོས་དང་རིག་གཞུང་ག་འདྲ་བཟོ་ཉར་ཚགས་བྱས་དེ་ལ་ལེགས་པའི་ཆ་ནས་ག་འདྲས་འདུག་ཡང་བསྐྱར་ད་ཡར་རྒྱས་བཏང་བའི་ཆེད་ག་འདྲས་བཏང་དགོས་འདུག་ཁྱེད་ལ། གཞིས་ཆགས་འདི་ལ། རྩ་བའི་ད་དེ་སྤྱི་ཡོངས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། ད་ཆོས་རིག་ལས་ཁུངས་ཀྱི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ད་ང་ཚོས་ལས་གཞི་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཆོས་རིག་ལས་ཁུངས་ལ་ཆ་མཚོན་པ་ཡིན་ན་ཆོས་རིག་གི་ཁྱབ་ཁོངས་རིས་སུ་མ་ཆད་པའི་ཨ་ནི་དགོན་སྡེ། གྲྭ་ཚང་། ཨ་ནི་དེ་དེ་བཞིན་གྱི་ལྷ་ཁང་ལ་སོགས་པ་294། དེ་དེའི་ནང་ལ་ཨ་ནི་སློབ་གཉེར་གནང་མཁན་གྱི་གྲྭ་བཙུན་སྔགས་གསུམ་བསྡོམས་པས་སྟོང་ཕྲག་40་མ་ཟིན་ཞིག་འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ད་གཞིས་ཆགས་འདི་ལ་ཆ་མཚོན་པ་ཡིན་ན་ད་ང་རང་གི་ངོས་ནས་གལ་ཆེ་ཤོས་དེ་ད་གཞོན་སྐྱེས་ཚོ་ལ་ ཨ་ནི་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་དགོས་ཡ་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། དེའི་སྒང་ལ་ཤུགས་རྒྱབ་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ད་འདི་བསོད་ནམས་གླིང་གཞིས་ཆགས་ཙམ་མེད། གང་ལྟར་བོད་མིའི་འདུས་སྡོད་གཞིས་ཆགས་ག་བ་ལ་ཡིན་པ་ཡིན་ན། ཆ་ཚང་ལ་རྒྱ་བལ་འབྲུག་གསུམ་ག་བ་ཡིན་ནའི་རེད། དེ་དེ་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ག་བ་ལ་ཡིན་ནའང་གང་ལྟར་ནང་པའི་ལྟ་གྲུབ་ངོ་སྤྲོད་གནང་ཡ་འདི་མེད་དུ་མི་རུང་བ་ཅིག་ཨ་ནི་འདི་ལ་བརྟེན་བྱས་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་ཨ་ནི་མི་རབས་རྒན་པའི་གཞོན་པ་ལ་ཨ་ནི་རྩིས་སྤྲོད་ཐུབ་ཡ་ཅིག་འོ་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་མཐོང་བསྡད་ཀྱི་འདུག་འདིའི་སྒང་ལ་ཕྱག་ལས་གནང་ཡ་འདི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་དེ་མ་གཞི་གཞན་པ་ད་ད་ལྟ་དམིགས་བསལ་ཟེར་དྲན་གྱི་མི་འདུག་ལགས་སོ་སྐུ་ངོ་ལགས་ཐུགས་རྗེ་གནང་། ད་སྐུ་ངོ་ལགས་འདི་ལོ་ལ་དྭགས་བོད་ཁྱིམ་དེ་དབུ་བརྙེས་ནས་ལོ་ངོ་50་འཁོར་གྱི་ཡོད་ར། ད་ཡོང་རྒྱུའི་གི་ལོ་50་གནས་ཡ་ཆེད་དུ་སྐུ་ངོ་ལགས་ཁྱེད་རང་གིས་བཀའ་སློབ་ལམ་སྟོན་གསུང་རོགས་གནང་དང་། ད་དེ་ངས་དམིགས་བསལ་ཟེར་དེ་གལ་ཞུ་ཡ་མེད། ད་ཡིན་ན་གལ་ཆེ་ཤོས་དེ་ད་གང་ལྟར་སློབ་གྲྭ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་བརྟེན་ནས་ཨ་ནི་སློབ་གྲྭ་འདི་གང་ལྟར་ཅིག་དབུ་འཛུགས་གནང་བ་ཅིག་དང་། ཨ་ནི་དེའི་འོག་ལ་ཨ་ནི་བོད་ཁྱིམ་ད་དང་པོ་དབུ་འཛུགས་གནང་མཁན་སྐུའི་གཅེན་མོ་ཨ་མ་ཚེ་རིང་སྒྲོལ་མ་རེད། དེ་ནི་ཨ་ནི་གང་ལྟར་ཨ་མ་རྗེ་བཙུན་པད་མ་ལགས་རེད། སློབ་གྲྭ་འདི་ལ་ཆ་མཚོན་པས་ན་ཨ་ནི་རྒན་བསྟན་འཛིན་དམ་པ། རྒན་ལགས་གང་ལྟར་ང་ཚོའི་སློབ་གྲྭའི་གི་དབུ་འཛིན་དང་པོ་ཡང་ཆགས་ཀྱི་ཡོད་རེད། སློབ་གྲྭ་འདི་ཕྱག་བཏབ་མཁན་ཅིག་གང་ལྟར་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྒན་ལགས་ཀྱི་མི་ཚེའི་ནང་གི་ལོ་15་སློབ་གྲྭ་འདི་རང་ལ་གང་ལྟར་དུས་ཚོད་བཏང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ངའི་ངོས་ནས་སློབ་གྲྭ་འདི་ལ་ད་གང་ལྟར་སློབ་གྲྭ་འདི་འགོ་འཛུགས་གནང་ནས་བྱས་ནས་ད་ལྟ་བར་དུ་ཨ་ནི་དཀའ་ལས་རྒྱག་མཁན་གྱི་དགེ་རྒན་ལས་བྱེད་ཨ་ནི་ཚང་མས་ཀྱི་གང་ལྟར་ཅིག་ནུས་པ་མཉམ་སྤུངས་བྱས་པ་དང་ཨ་ནི་ལྷག་བསམ་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་ཅིག་གང་ལྟར་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ད་མ་འོངས་པ་ལོ་50་མུ་མཐུད་ནས་གནས་ཡས་ཀྱི་ཆེད་དུ་ད་གལ་ཆེ་ཤོས་དེ་ཨ་ནི་ད་ལྟའི་གང་ལྟར་ལས་བྱེད་རྣམ་པ་ཚོ་གི་སྐུ་ལས་མུ་མཐུད་ནས་གང་ལྟར་ལྷག་བསམ་རྣམ་དག་གིས་སྐྱོན་ཡ་དང་། དེ་དེ་བཞིན་གྱི་མ་འོངས་པ་མི་རབས་གསར་པ་ཚོའི་ངོས་ནས་ཡང་ཨ་ནི་དེ་དེ་བཞིན་གྱི་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་སོན་རྩ་ཨ་ནི་སློབ་ཕྲུག་ཕོ་མོ་ཚོ་གི་ཤེས་ཡོན་གྱི་ཆེད་དུ་ཨ་ནི་ད་དུང་ཡིན་ན་གང་ལྟར་མ་འོངས་པ་ལ་དཀའ་ལས་མུ་མཐུད་ནས་བསྐྱོན་པ་ཡིན་ན་ཨ་ནི་སློབ་གྲྭ་འདི་ད་སྔས་མ་མེད་པ་ནི་ད་ཡོད་པ་དང་ཡོད་པ་ནི་ད་ད་ལྟ་དཔེ་ཚགས་ཚུད་པོ་ཕྱི་ནང་གི་མཐུན་རྐྱེན་དཔེ་བཟང་པོ་ཅིག་ཆགས་བསྡད་ཡོད་རེད། ད་དུང་ཡིན་ན་འདི་ལས་ལྷག་པ་ཅིག་ཡོང་ཡ་ལ་ཨ་ནི་མུ་མཐུད་ནས་གང་ལྟར་ལྷག་བསམ་རྣམ་དག་གནང་ཡ་དང་ཨ་ནི་མ་འོངས་པ་ཨ་ནི་མི་རབས་གསར་པ་ཚོས་གང་ལྟར་སོ་སོའི་འགན་འཁྱེར་བྱས་ནས་སློབ་གྲྭ་གི་སོ་སོ་གི་གང་ལྟར་ལས་འགན་ག་འདྲ་འདྲ་ཅིག་ལྕོགས་ཀྱི་ཡོད་ན་འདི་ལྷག་བསམ་རྣམ་དག་བྱས་པ་ཡིན་ན་སློབ་གྲྭ་རང་བཞིན་གྱིས་གང་ལྟར་ཚགས་ཚུད་པོ་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས་ནས་འདི་ཞུ་ཡ་ཡིན། སྐུ་ངོ་ལགས་ཐུགས་རྗེ་གནང་། ད་ང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་སློབ་གྲྭ་ཁག་གི་ནང་ལ་ད་བོད་ཀྱི་ཆོས་དང་རིག་གཞུང་གཅེས་ཉར་བྱེད་ཆེད་དུ་ལས་རིམ་ག་འདྲ་འདྲ་བོ་སྤེལ་གྱི་ཡོད་རེད་ལགས། ད་ཆོས་རིག་ལས་ཁུངས་ནས་སློབ་གྲྭ་ལ་ཐད་ཀར་དམིགས་བསལ་ཟེར་ཡོད་མ། ད་ཡིན་ན་ངས་འདི་གཅིག་དྲན་གྱི་འདུག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རྩོམ་སྒྲིག་མཛད་པའི་ཀློག་དེབ་བློ་གསལ་མགུལ་རྒྱན་འདི་ང་ཚོ་ཕྱི་ལོ་2020་ལོ་ལ་སྐུ་མདུན་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་དུས་ང་ཚོས་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡོད་པའི་སློབ་གྲྭ་ཆ་ཚང་ལ་ང་ཚོས་རིན་པོ་ཆེའི་ཀློག་དེབ་འདི་འགྲེམས་སྤེལ་ཞུས་ཡིན། ད་འདི་ཀློག་དེབ་འདི་གི་གང་ལྟར་ང་ཚོའི་གི་ཀློག་དེབ་འདི་འགྲེམས་སྤེལ་ཞུ་དགོས་ཡ་འདི་ད་ལྟ་བོད་ཡིག་དགེ་རྒན་ཚོ་གི་འདི་ཀློག་དེབ་འདི་བརྒྱུད་བྱས་ནས་ཨ་ནི་སློབ་གྲྭ་ཕྲུ་གུ་ཚོ་ལ་གང་ལྟར་བསྡད་ནས་ག་ཞུ་དགོས་རེད། ད་ཀློག་དེབ་འདི་རྒན་ལགས་ཁོ་རང་ཚོ་ཀློག་བྱས་ནས་ཨ་ནི་དེ་ནི་ཕྲུ་གུ་ལ་ཁ་ཐུག་ཁ་ཐུག་འབྲེལ་བ་ཆགས་པའི་གང་ལྟར་ག་རེ་ཡོད་པས་ན་སྒྲུང་མིན་ན་རེད། ག་རེ་ཡོད་ན་རེད། གང་ལྟར་འདི་འདྲས་ཅིག་གི་ལམ་སྟོན་དུས་ནས་དུས་སུ་ཕུལ་ཐུབ་ཡ་ཅིག་འདི་ཆོས་རིག་ལས་ཁུངས་ཀྱི་ད་ངས་ད་ལྟ་དྲན་པ་འདི་འདི་གཅིག་རེད། གཉིས་པ་འདི་ཨ་ནི་ད་ཅི་གོང་དུ་ཞུས་པ་གཞིར་བཟུང་ནང་པའི་ལྟ་གྲུབ་ངོ་སྤྲོད་འདི་དང་འབྲེལ་བྱས་ནས་ད་ང་ཚོ་ཏིས་ཅིག་ཤུགས་རྒྱག་ཡ་གི་དམིགས་ཡུལ་འདྲ་བོ་ཞུས། ད་སློབ་གྲྭ་ཁག་གི་ནང་ལ་རྩ་བའི་སློབ་གྲྭ་སོ་སོའི་ནང་ལ་ལྟ་གྲུབ་དགེ་རྒན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་སྒང་ལ་ད་ང་ཚོའི་ངོས་ནས་སློབ་གྲྭའི་ཕྲུ་གུ་མ་ཟད་ཨ་ནི་རྒྱ་གར་ནང་མཐོ་སློབ་ནང་ལ་འགྲིམ་བཞིན་པའི་སློབ་གྲྭའི་ཕྲུ་གུ་འདི་ཚོ་ལ་ཡང་ང་ཚོ་ད་ཆོས་རིག་ལས་ཁུངས་ངོས་ནས་ད་ལྟ་བར་དུ་ད་ཐེངས་ཁ་ཤས་ཤིག་གང་ལྟར་འདི་འདྲ་བྱས་ནས་ནང་པའི་ལྟ་གྲུབ་ངོ་སྤྲོད་ཞུ་ཡ་འདི་འདྲ་གོ་སྒྲིག་ཞུས་ཡོད་རེད། དེ་དེ་བཞིན་གྱི་མ་འོངས་པ་ནས་ཡིན་ན་ད་འདི་དེ་ཏིས་ཅིག་ལས་གཞི་འདི་གཞི་རྒྱ་ཆེ་ཞིག་བྱེད་ཡ། འདི་འདྲ་འདྲ་བོ་ཅིག་མ་གཞི་ད་ལྟའི་ཆ་ལ་འདི་འདྲ་དྲན་གྱི་མི་འདུག་ལགས་སོ། ཐུགས་རྗེ་གནང་། སྐུ་ངོ་ལགས། ད་སྐུ་ངོ་ལགས་ཁྱེད་རང་དབུས་བོད་མིའི་སྒྲིག་འཛུགས་ནང་ལ་དྲུང་ཆེ་གནང་ཡ་དེ་ཆུང་དུས་སྐབས་ནས་དམིགས་ཡུལ་དེ་ཆགས་ཀྱི་ཡོད་དམ། ད་འདི་ཆུང་དུས་ངའི་དམིགས་ཡུལ་ད་དགེ་རྒན་འདྲ་བོ་བྱས་འདྲ་བོ་ཞིག་དམིགས་ཡུལ་རེད། ཡིན་ནའང་ད་གང་ལྟར་སློབ་གྲྭ་འདི་འདྲའི་ཐོན་ཡོང་དུས་ཨ་ནི་ད་སོ་སོ་བོད་མི་སྐྱབས་བཅོལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་ཀྱི་རྩ་དོན་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྐབས་སུ་ངའི་དམིགས་ཡུལ་དྲུང་ཆེ་བྱེད་ཡ་མ་རེད། ངའི་དམིགས་ཡུལ་འདི་ཞབས་ཕྱི་ཞུ་ཡ་དེ་ངའི་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་དེ་ཡང་ད་གང་ལྟར་དཀའ་ལས་ཁག་ས་དེ་ལ་ཅིག་ལས་ཀ་ཅིག་བྱེད་ཐུབ་ན་བསམ། འདི་འདྲས་ཅིག་ཆོད་སེམས་འདྲ་བོ་བྱས་བྱས་ནས་ཨ་ནི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ལ་2008ནས་འཛུལ་ཡོད་རེད། ད་དེ་ནས་ཨ་ནི་གནས་སྤོས་ག་བ་ལ་བཏང་བ་ཡིན་ན་གང་ལྟར་ཤར་བསྐྱོད་བྱས་ནས་འགྲོ་བྱས་བྱས་ནས་གང་ལྟར་ཉི་མ་གཅིག་གི་གང་ལྟར་རྙོག་དྲ་བཤད་མྱོང་བ་བྱུང་མེད། ག་ཅི་ཡིན་ཞུ་ན་ངའི་དམིགས་ཡུལ་དེ་གང་ལྟར་དཀའ་ལས་ཁག་ས་དེ་ལས་ཀ་བྱེད་ཡ་དེ་དམིགས་ཡུལ་རེད་བ། དེ་ཡིན་དུས་སྐབས་སུ་ཨ་ནི་དེ་འདྲས་བྱས་བྱས་ནས་ད་ད་ལྟའི་ཆར་ལོ་17་18ཞིག་བོད་མིའི་སྒྲིག་འཛུགས་རང་ལ་ལས་ཀ་བྱས་ནས་ལོ་17་18ཞིག་འགྲོ་གི་ཡོད་རེད། ཨ་ནི་དེའི་གོང་ལ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གང་ལྟར་དཔལ་འབྱོར་རང་ཁུངས་ལས་བྱེད་ལོ་3བྱས་ཡོད་རེད། ཨ་ནི་ལ་དྭགས་མཉམ་འབྲེལ་གྱི་མཉམ་དྲུང་ལོ་2། འོ་དེ་འདྲ་འདྲ་བོ་ཞིག་ལས་ཀ་བྱས་ཡོད་རེད། འདི་འདྲ་འདྲ་བོ་ཞིག་ཡིན་ལགས། སྐུ་ངོ་ལགས། ངའི་དྲི་བ་མཐའ་མ་དེ་ད་སྐུ་ངོ་ལགས་ཁྱེད་རང་གིས་ད་ལྟ་ང་ཚོ་སློབ་གྲྭ་ལ་འགྲོ་བཞིན་པའི་སློབ་ཕྲུག་རྣམས་ལ་ད་བསླབ་བྱ་འདྲ་བོ་ཞིག་དེ་གསུང་རོགས་གནང་དང་། ད་ངའི་ངོས་ནས་ད་བསླབ་བྱ་རྩ་བའི་རྣམ་པ་ཚོ་ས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 ོ་གི་ཕ་མས་ཀྱི་བསླབ་བྱ་སྐྱོན་དགོས་རེད། དགེ་རྒན་གྱི་བསླབ་བྱ་སྐྱོན་དགོས་རེད། ཉིན་རེ་ཉིན་རེ། ཨ་ནི་དེ་བཞིན་གྱི་ད་གཙོ་བོ་ཆེ་ཤོས་ད་གང་ལྟར་གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ད་ཞེ་པོ་ཕེབས་བསྡད་ཡོད་རེད། ད་དུང་ཡིན་ན་ཕེབས་བསྡད་ཀྱི་ཡོད་རེད། དེ་ལས་ལྷག་པ་བསླབ་བྱ་དེ་འདྲས་ད་གལ་རྒྱག་ཡ་ཟེར་གལ་མེད། ཡིན་ནའང་ད་གལ་ཆེ་ཤོས་དེ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོའི་སྐད་དང་ཡི་གེ་ཆོས་དང་རིག་གཞུང་འདི་གང་ལྟར་སོ་སོས་འཇགས་པ་ཅིག་བྱེད་དགོས་ཡ་ཅིག་སོ་སོ་ལ་འཇགས་བྱས་ནས་ཨ་ནི་སོ་སོའི་མི་ཚེ་ནང་ལ་ཨ་ནི་ལག་བསྟར་བྱེད་ཡ། གང་ལྟར་བོད་མི་བཟང་པོ་ཅིག་དང་ཨ་ནི་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་ཨ་ནི་བོད་མི་གི་ལས་འགན་སྒྲུབ་ཐུབ་མཁན་གྱི་ཨ་ནི་བོད་མི་ཅིག་བྱེད་དགོས་ཡ། ཨ་ནི་ང་ཚོའི་ད་ལྟའི་གནས་སྟངས་འདི་བོད་མི་རིགས་ལ་འཕྲད་མ་མྱོང་བའི་གང་ལྟར་དཀའ་ངལ་ཆེན་པོ་ཅིག་འཕྲད་བྱས་ནས་མི་ལོ་70འགྲོ་གི་ཡོད་རེད། འདིའི་སྐབས་སུ་གང་ལྟར་འཛམ་བུ་གླིང་སྤྱི་ལ་ལབ་ན་ད་ཏིས་ཅིག་ཧམ་པ་ཆེ་དྲགས་ཡོད་རྒྱུ་རེད། དེ་ཡིན་ནའང་གང་ལྟར་བོད་མིའི་རྩ་དོན་ལ་གང་ལྟར་སོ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 འི་ངོས་ནས་ཅིག་ཞབས་འདེགས་ག་འདྲས་ཟིན་ན་སྒྲུབ་ཐུབ་མཁན་ཅིག་བྱེད་ཐུབ་ཡ་གི་ཆེད་དུ། ཨ་ནི་གལ་ཆེ་ཤོས་དེ་དང་པོ་སློབ་སྦྱོང་དེ་ད་ལྟ་སློབ་ཕྲུག་ཡིན་པའི་ཆ་ནས་སློབ་སྦྱོང་དེ་གང་ལྟར་ཡག་པོ་བྱེད་དགོས་ཡ། དེ་དེ་བཞིན་གྱི་ཨ་ནི་སོ་སོའི་སྤྱོད་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་སྤྱོད་པ་ཡག་པོ་ཞིག་ཡོད་པ་ཡིན་ན་ཨ་ནི་མི་སྤྱོད་པ་ཡག་པོ་ཡོད་དེ་ཉིད་ཀྱི་དེའི་ཁོར་ཡུག་གང་རང་གང་ལྟར་འཇམ་མ་ཆགས་ཡ་ཅིག་གང་ལྟར་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་སྐབས་སུ་ཨ་ནི་བཟང་སྤྱོད་ལྡན་པའི་ཨ་ནི་བོད་མི་ཅིག་ཡོང་ཡ་གི་ཆེད་དུ་ཨ་ནི་སོ་སོའི་ངོས་ནས་དཀའ་ལས་རྒྱག་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ད་སློབ་ཕྲུག་ལ་ངས་དེ་འདྲའི་འདྲ་བོ་ཞུ་ཡ་ཡིན། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་རྣམ་པས་གཟིགས་པ་ལྟར་སྐུ་ངོ་ཁོང་ནི་ང་ཚོའི་སློབ་གྲྭའི་སློབ་ཟུར་ཞིག་དང་ད་ལྟའི་ཆར་དབུས་བོད་མིའི་སྒྲིག་འཛུགས་ནང་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཕྱག་ལས་གནང་བཞིན་འདུག་ཅེས་ལ་དྭགས་བོད་ཁྱིམ་གྱི་བོད་སྐད་དྲ་བརྙན་ཚན་པའི་གསར་འགོད་པ་ཚེ་རིང་དབྱངས་ཅན་བསྟན་འཛིན་བཟང་མོ་བཅས་ནས་སྙན་སྒྲོན་ཞུ།